བསྟན་འཛིན། བསྟན་འཛིན་ཟླ་གསལ་ཚུར་སླེབས་ཚར་ཡིན་པས། སླེབས་ཚར་ཡིན། ཨོ་ཡ་ནི། དེ་རིང་ང་ཚོ་ཚང་མ་སླེབས་འདུག་ཨ། སྤུ་གུ་ཚང་མ་སླེབས་འདུག་ཨ། ཚང་མ་སླེབས་ཤག་དེ་རིང་། གསུམ་དྲུག་དགུ་10་ཚང་མ་སླེབས་ཤག་ཡ་ཡ་ད་ང་འགོ་བཙུགས་ཡིན་ད་སློབ་ཚན། ཡ་དེ་རིང་ཁྱོད་ཚོ་སྦྱང་ཡ་ག་རེ་རེད་ལབ་པ་ཡིན་ན། བྱ་ཚིག་རྗེས་མཐུན་པ། ཨ་ནི། འདི་སྔོན་ལ་ང་ཚོ་བྱ་ཚིག་རྗེས་མཐུན་པ་གཞན་པ་དེ་ནི་སྦྱངས་ཡིན་པ་དྲན་གྱི་འདུག་གས། འདི་སྔོན་ལ་བྱ་ཚིག་རྗེས་མཐུན་པ་སྦྱང་རྒྱུ་སུས་དྲན་གྱི་འདུག་ལབ་ད། ག་རེ་ག་རེ་སྦྱངས་རེད། རྒན་ལགས་བདེན་པ་སྦྱར། འདི་སྔོན་ལ་ང་ཚོ་ཡོད་དང་མེད་སྦྱངས་རེད། སྦྱངས་རེད། ཡོད་རེད། གཞན་པ་ག་རེ་སྦྱངས་རེད། ཡོད་དང་མེད་ཀྱི་རེད་དང་མ་རེད། རེད་དང་མ་རེད་སྦྱངས་ཚར་རེད་དང་སྦྱངས་ཚར་མ་རེད། སྦྱངས་ཚར་རེད། སྦྱངས་ཚར་རེད། ཨོ་ད་ཁོ་ཚོ་ཚང་མ་སྡེ་ཚན་ག་རེ་ནང་ལོགས་ལ་ཚུད་ཀྱི་ཡོད་རེད། བྱ་ཚིག་རྗེས་མཐུན་པ། ཨོ་ཡ། དྲན་པ་གསོ་ཡི་འདུག་ཨོ། དྲན་པ་གསོ་གི་འདུག་ཨ། ཨོ་ཡ། ད་དེ་རིང་ཡིན་དང་མིན་རེད་ད། ཡིན་དང་མིན་ལ་ནི། ཨ་ནི་འདི་ད། བསྟན་འཛིན་ཀུན་བཟང་འདི་ཀློག་ཐུབ་ས་རེད་བ། ཀློག་ཐུབ་ཀྱི་རེད་བ། ཨོ་བསྟན་འཛིན་ཀུན་བཟང་འདི་ཀློག་དང་འདི་ཚང་མ་ཀློག་ཡ་ཡིན་ད། བསྟན་འཛིན་ཀུན་བཟང་ཁྱོད་རང་གིས། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་སློབ་ཕྲུག་ཡིན། ང་ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་ནང་པ་ཡིན། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་ཡིན། བ་མིན། ཕྱི་རྒྱལ་བ། པ་ཡིན། ཕྱི་རྒྱལ་བ། ང་སློབ་གྲྭ་ཡིན། ང་དགེ་རྒན་མིན། དྲུག་ང་སློབ་ཕྲུག་ཡིན། ང་ལོ་20་མིན། ང་སྤྲང་པོ་མིན། ང་ཕྱུག་པོ་མིན། ང་སྨན་པ་མིན། ད་འཕྲིན་ལས་ཡིན་ད། འཕྲིན་ལས་དོན་ལྡན་ཡིན་ད། འཕྲིན་ལས་དོན་ལྡན་ཡིན་ད། ལགས་སོ། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་ལོ་10་ཡིན། ང་ལོ་10་ཡིན། ང་ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་ནད་པ་ཡིན། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ང་དགེ་རྒན་མིན། ང་ལོ་20་མིན། ང་སྤྲང་པོ་མིན། ང་ཕྱུག་པོ་མིན། ང་སྨན་པ་མིན། དཔེ་ཡག་པོ་ཀློག་འདུག་ནི་བསྟན་འཛིན་ཟེར་ཡིན་ད། བསྟན་འཛིན་ཟེར། ང་བོད་པ་ཡིན། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། སློབ་ཕྲུག་ང་སློབ་ཕྲུག་ཡིན། ང་ལོ་10་ཡིན། ང་ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་ནད་པ་ཡིན། ང་བཀྲ་ཤིས་ཡིན། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ཕྱི་རྒྱལ་བ། ཕྱི་རྒྱལ་བ་མིན། ང་དགེ་རྒན་མིན། ང་ལོ་20་མིན། ང་སྤྲང་པོ་ཡིན་མིན། མིན། ང་ཕྱུག་པོ་མིན། ང་སྨན་པ་མིན། དཔེ་ཡག་པོ་ཀློག་སོང་། ཨ་ནི་བསྟན་འཛིན་སྒྲོལ་མ་ཡིན་ཏེ། བསྟན་འཛིན་སྒྲོལ་མ། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་ལོ་10་ཡིན། ང་ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་ནད་པ་ཡིན། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ང་དགེ་རྒན་མིན། ང་ལོ་20་མིན། ང་སྤྲང་པོ་མིན། ང་ཕྱུག་པོ་མིན། ང་སྨན་པ་མིན། དཔེ་ཡག་པོ་ཀློག་འདུག་ཨ་ནི་བསྟན་འཛིན་ཆོས་སྐྱོང་ཡིན་ད། བསྟན་འཛིན་ཆོས་སྐྱོང་། ལགས་སོ་རྒན་ལགས། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་ལོ་10་ཡིན། ང་ཕྱུག་པོ་ཡིན། ང་དྲང་པོ་ཡིན། སྤྲང་པོ། ང་སྤྲང་པོ་ཡིན། ང་བདེན་པ་ཡིན། ནད་པ། ང་ནད་པ་ཡིན། ཨོ་ཡ། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ང་དགེ་རྒན་མིན། ང་ལོ་20་མིན། ང་སྤྲང་པོ་མིན། ང་ཕྱུག་པོ་མིན། ང་སྨན་པ་མིན། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ནི་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། ལགས་སོ། བསྟན་འཛིན་ཟླ་གསལ། དེ་ནི་ཀློག་ཡ་རེད་ད། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་ལོ་10་ཡིན། ང་ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་ནད་པ་ཡིན། ང་བཀྲ་ཤིས་མིན། ང་བཀྲ་ཤིས། བཀྲ་ཤིས། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ང་དགེ་རྒན་མིན། ང་ལོ་20་མིན། ང་སྤྲང་པོ་མིན། ང་ཕྱུག་པོ་མིན། ང་ནད་པ་མིན། དཔེ་ཡག་པོ་ཀློག་སོང་། བསྟན་འཛིན་ཟླ་གསལ། ནི་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད། ཏྲ། བྱ་ཚིག་རྗེས་མཐུན་པ། གཅིག་བསྟན་འཛིན་ཡིན། གཉིས། ང་བོད་པ་ཡིན། གསུམ། ང་སློབ་ཕྲུག་ཡིན། བཞི། ང་ལོ་10་ཡིན། ལྔ། ང་ཕྱུག་པོ་ཡིན། དྲུག་ང་སྤྲང་པོ་ཡིན། བདུན། ང་ནི། ནད་པ་ཡིན། དེ་ནས་བསྟན་འཛིན་ཟེར་གྱི། གཞན་པ་དེ་ཡིན་ད། ང་ནད་པ་ཡིན། ང་བཀྲ་ཤིས་མིན། ང་ཕྱི་རྒྱལ་བ་མིན། ང་ལོ་20་མིན། ང་སྤྲང་པོ་ཡིན། ང་ཕྱུག་པོ་ཡིན། ང་སྨན་པ་ཡིན། བསྟན་འཛིན་ཚེ་སྐྱིད་ཧང་སང་ཡག་པོ་ལོབས་སོང་། ཐུགས་རྗེ་ཆེ། བསྟན་འཛིན་ཚེ་སྐྱིད། བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱས། ང་བསྟན་འཛིན་ཡིན། ང་བོད་པ་ཡིན། ང་སློབ་ཕྲུག་ཡིན། ང་ལོ་10་ཡིན། ང་ལོ་10་ཡིན། ང་ཕྱུག་པོ་ཡིན། ང་སྤྲང་པོ་ཡིན། ང་ནད་པ། ང་བཀྲ་ཤིས་རེད། ང་ཕྱི་རྒྱལ་བ་མེད། ང་དགེ་རྒན་ཡིན། ང་ལོ་གཉིས། ང་ལོ་20་མེད། ང་སྤྲང་པོ་མེད། ང་ཕྱུག་པོ་མེད། ང་མོན་པོ་མེད། སྨན་པ། སྨན་པ། སྨན་པ་མེད། ཨོ། དཔེ་ཡག་པོ་ཀློག་སོང་། ཚང་མ་ཀློག་ཚར་ཡིན་པ། ཐུགས་རྗེ་ཆེ། ཨ་ནི་ད་ངས་འགྲེལ་བཤད་རྒྱག་ཡིན་ད། འགྲེལ་བཤད་རྒྱག་པ་རེད་བ། བསྟན་འཛིན་དཔལ་ཡོན། བསྟན་འཛིན་དཔལ་ཡོན། མིག་བདེ་བོ་མི་འདུག་ཨ། ཁྱོད་རང་འགྲོ་ན་འགྲིག་གི་རེད་ད། བསྟན་འཛིན་དཔལ་ཡོན་ལགས། བསྟན་འཛིན་དཔལ་ཡོན་འགྲོ་ན་འགྲིག་གི་རེད། ངལ་གསོ་རྒྱབ། ཁྱོད་རང་ལྷོད་ལྷོད་བྱས་ནས་བསྡད། ངས་འགྲེལ་བཤད་རྒྱག་པ་རེད་བ། ཡིན་ལབ་དུས་ཁྱོད་རང་ག་རེ་ཡིན་ན། ཨ་ནི་ཡིན་ལབ་རེད་བ། ག་རེ་ཡིན་ན། སློབ་ཕྲུག་ཡིན་ན་སློབ་ཕྲུག་ཡིན། དགེ་རྒན་ཡིན་ན་དགེ་རྒན་ཡིན། ཨ་ནི་ལོ་10་ཡིན་ན་10་ཡིན། 20་ཡིན་ན་20་ཡིན་ལབ་རེད་བ། ཁྱོད་རང་ག་རེ་ཡིན་པ་འདི་ལ། ཨ་ནི་དེ་ལབ། ཨ་ནི་ང་བསྟན་འཛིན་ཡིན་ལབ་དུས་དོན་དག་ག་རེ་གོ་གི་ཡོད་རེད་ལབ་པ་ཡིན་ན། ངའི་མིང་བསྟན་འཛིན་ཡིན་ལབ་དགོས་རེད། ཡང་མིན་ན་ང་བསྟན་འཛིན་ཡིན་ལབ་ན་ཧ་གོ་རེད་བ། ང་བཀྲ་ཤིས་ཡིན་ལབ་ཀྱི་རེད་བ། སོ་སོའི་མིང་བསྟན་འཛིན་བཀྲ་ཤིས་ག་རེ་ཡིན་པ་འདི་རེད། སོ་སོ་གི་འདི་ཡིན་ལབ་ཀྱི་རེད་བ། ཨ་ནི་བོད་པ་ལབ་དུས་འདི་རེད་བ། མི་རིགས་རེད་བ། ང་བོད་པ་ཡིན། ཨ་ནི་ང་རྒྱ་གར་ཡིན། ཨ་ནི་ང་ཕ་རན་སི་གི་མི་ཡིན། ཨ་ནི་ང་ཨ་ནི་སུད་སི་གི་མི་ཡིན་ལབ་ཀྱི་རེད་བ། ཡིན་པ་ཞིག་ཨ་ནི་སློབ་ཕྲུག་ལབ་ན་ཧ་གོ་རེད་བ། ལོ་10། ཨ་ནི་ཕྱུག་པོ་ལབ་དུས། ཨ་ནི་མི་རྒྱུ་ཕྱུག་པོ། མི་པེ་ཤ་མང་པོ་ཡོད་ན་ག་རེ་རེད། ཁོ་ཕྱུག་པོ་རེད། ཁོ་ལ་པེ་ཤ་མང་པོ་ཡོད་རེད་ལབ་ཀྱི་རེད་བ། ཨ་ནི་ང་སྤྲང་པོ། སྤྲང་པོ་ལབ་དུས་སྤྲང་པོ་ལབ་རེད། ཕྱུག་པོ་གི་ག་རེ་ལྡོག་ཕྱོགས། ཨ་ནི་ཕྱུག་པོ་གི་ལྡོག་ཕྱོགས་ག་རེ། སྤྲང་པོ། ཨ་ནི་མི་ལ་ཁང་པ་མེད། ཨ་ནི་དངུལ་མེད། དེ་འདྲས་མེད་ལབ་ནས་ལམ་ཁ་ལ་ཨ་ནི་བསྡད་འདུག་ཨ། མི་དེ་ཚོ་པེ་ཤ་སྤྲད་ད་ལབ་ནས། འདི་ལ་ག་རེ་རེད། སྤྲང་པོ། རྒན་ལགས། ང་དགོངས་པ་ཞུ་རོགས་གནང་། ཨོ། འགྲིག་རེད། བསྟན་འཛིན་དཔལ་ཡོན་ལགས། བསྟན་འཛིན་དཔལ་ཡོན་འགྲོ་ན་འགྲིག་རེད། རྒན་ལགས། ནཱ་ལེ་བསྐུར་གེ། ནཱ་ལེ་མེད་མེད། ལགས་སོ། ནཱ་ལེ་ཁྱོད་རང་མེད། བའི། ཡ་ཡ། ཐུགས་རྗེ་གནང་། སང་ཉིན་མཇལ་ཡོང་། ཨོ། སང་ཉིན་མཇལ་ཡོང་། ཨོ། ང་སྤྲང་པོ་ཡིན། ཨ་ནི་ང་ནད་པ་ཡིན་ལབ་དུས་ན་གི་འདུག་བ་ང་ཚོ། ཨ་ནི་མགོ་ན་ཡ་དང་ཨ་ནི་གྲོད་ཁོག་ན་དེ་འདྲའི་ན་གི་འདུག་བ། དུས་ག་རེ། ཨ་ནི་ང་ནད་པ་ཡིན། ད་ཡིན་གྱི་ག་རེ་ལྡོག་ཕྱོགས། ཡིན་གྱི་ལྡོག་ཕྱོགས་དེ་ག་རེ་རེད། མིན། མ་གི་མིན་ན་མིན། མིན་ལབ་ནི་སོ་སོ་ག་རེ་མིན་པ་དེ་ལ་སྐད་ཆ་བཤད་ཡོང་དུས་ཨ་ནི་མིན་ལབ་ཀྱི་རེད། ཨ་ནི་མི་གིས་སྐད་ཆ་དྲིས་ན་ཁྱོད་རང་བཀྲ་ཤིས་ཡིན་པས་ལབ་དུས་ གལ་སྲིད་ཁྱོད་རང་བཀྲ་ཤིས་མིན་བསྟན་འཛིན་ཡིན་ན། ཨ་ནི་ང་བཀྲ་ཤིས་མིན། ཨ་ནི་ང་བསྟན་འཛིན་ཡིན་ལབ་ནས་སྐད་ཆ་བཤད་དུས་ལན་དེ་འདྲས་རྒྱག་གི་རེད་བ། ཨ་ནི་ཁྱོད་རང་ཕྱི་རྒྱལ་གྱི་མི་ཡིན་པས། ཁྱོད་རང་ཕྱི་རྒྱལ་བ་ཡིན་པས་ལབ་དུས་ང་ཕྱི་རྒྱལ་བ་མིན། ང་བོད་པ་ཡིན། ཨ་ནི་ད་ག་ནང་བཞིན་ཁྱེད་རང་སློབ་ཕྲུག་ཡིན་པས་ལབ་དུས་ཨ་ནི་ཁྱེད་རང་དགེ་རྒན་ཡིན་པས་ལབ་ནས་སྐད་ཆ་དྲིས་པ་ཡིན་ན་ང་དགེ་རྒན་མིན། ང་སློབ་ཕྲུག་ཡིན། ང་དགེ་རྒན་མིན། ཨ་ནི་ང་ལོ་20་མིན། ཨ་ནི་ང་སྤྲང་པོ་མིན། སྤྲང་པོ་ལབ་དུས་པེ་ཤ་མེད་པ་བྱས། ཨ་ནི་ལམ་ཁ་སུ་ལ་ཨ་ནི་པེ་ཤ་སྤྲད་ད་ལབ་ཀྱི་འདུག་མི་དེ་ཚོ། ཨ་ནི་ཁ་ཤས་གཞས་བཏང་བསྡད་ཀྱི་འདུག་དེ་ཚོ་ལ་ག་རེ་རེད། སྤྲང་པོ། ཨ་ནི་ང་ཕྱུག་པོ་ལབ་དུས་ཕྱུག་པོ་ལབ་དུས་སྤྲང་པོ་དང་ཕྱུག་པོ་གཉིས་འདི་ད་ལྡོག་ཕྱོགས། ལྡོག་ཕྱོགས། ཕྱུག་པོ་ལབ་དུས་ཡང་མི་པེ་ཤ་མང་པོ་ཡོད་རྒྱུ་དེ་ཚོ་ལ་ཕྱུག་པོ། ཨ་ནི་ང་སྨན་པ་མིན་ལབ་དུས་སྨན་པ་ལབ་ན་ཧ་གོ་རེད་བ། ཨ་ནི་ང་ཚོ་ན་ན་ཨ་ནི་ག་བ་ལ་འགྲོ་གི་རེད། སྨན་པ་ཡོད་ས་སྨན་ཁང་། སྨན་པ་ཡོད་ས་ལ་སྟོན་ག་འགྲོ་གི་རེད་བ། དེ་ལ་སྨན་པ་ལབ་ཀྱི་རེད་ད། ཁྱོད་ཚོ་འདི་ནང་ལོགས་ལ་ཨ་ནི་ཚིག་ཧ་མ་གོ་བསྡད་རྒྱུ་འདུག་གས། མི་འདུག་མི་འདུག་ཨོ་ཡ། ད་ད་ལྟ་ཁྱོད་ཚོས་བསམ་བློ་བཏང་ཨ། ཁྱོད་ཚོ་ཨ་ནི་ཁྱོད་ཚོ་རེ་རེ་གིས་ཨ་ནི་ཡིན་ལབ་ཡ་ཅིག་དང་མིན་ལབ་ཡ་ཅིག་ལབ་ཡ་ཡིན་ད། ཁྱོད་ཚོ་ལབ་ཐུབ་ཀྱི་རེད་བ། ལབ་ཐུབ་ས་རེད། ངས་འདི་མར་འཐེན་གྱི་ཡིན་ད། ཡ། ཨོ། ད་ཁྱོད་ཚོ་ཡིན་ལབ་ཡ་ཅིག་དང་མིན་ལབ་ཡ་ཅིག་ལབ་དགོས་རེད་ད། དང་པོ་འཕྲིན་ལས། འཕྲིན་ལས་སྟོབས་ལྡན་ཡིན་ད། འཕྲིན་ལས་སྟོབས་ལྡན། ཡིན་ལབ་ན་ག་རེ་ཡིན་ལབ་ས་རེད་ཁྱོད་རང་གིས། ང་འཕྲིན་ལས་ཡིན། ཨ་ནི་མིན་ལབ་ཡ་ལ། ང་མོ་ཊ་ཡོད་མེད། ང་མོ་ཊ་མེད་ལབ་ཀྱི་རེད་བ། མེད་ལབ་ཡ་ཡང་བསྐྱར་བསམ་བློ་ཞིག་བཏང་ད། ད་ལྟ་འཕྲིན་ལས་སྟོབས་ལྡན་ག་རེ་རེད། ང་སློབ་ཕྲུག་ཡིན་ལབ་ཀྱི་རེད་བ། ཨ་ནི་འཕྲིན་ལས་སྟོབས་ལྡན་ལགས་དགེ་རྒན་རེད་པས། དགེ་རྒན་ཡིན་པས་ལབ་ན། ང་དགེ་རྒན་མིན། ཨོ་དཔེ་ཡག་པོ། ད་གསར་པ་ལབ་དགོས་རེད་ད། ཡང་བསྟན་འཛིན་བཟོད་རེད་ད། དེའི་རྗེས་ལ་བསྟན་འཛིན་བཟོད་རེད་ཤག་ངས་དེ་ལ། བསྟན་འཛིན་བཟོད་ཡིན། ང་ཡིན། ག་འདྲས་ལབ་ཀྱི་ཡིན། ང་ལོ་8་ཡིན། ཨོ་དཔེ་ཡག་པོ། ད་ང་མིན་ལབ་ཡ་དེ། ང་ལོ་20་མེད། ཨ་ཡ། འགྲིག་སོང་། ཁྱེད་ཚོས་བསམ་བློ་ཐག་རིང་པོ་ཞེ་དྲག་བཏང་གི་མི་འདུག་ད། བསམ་བློ་དཔེ་ཆུང་ཆུང་བཏང་གི་འདུག་ད། ཐག་ཉེ་བོ། བསྟན་འཛིན་ཀུན་བཟང་རེད་འདུག་ད། བསྟན་འཛིན་ཀུན་བཟང་ཡིན་ད། ད་བསྟན་འཛིན་ཀུན་བཟང་ལགས། ང་དེབ་ཡོད། ཡོད་མ་རེད། ད་ལྟ་ཡོད་མ་རེད། བསྟན་འཛིན་ཀུན་བཟང་ཡིན་དང་མིན་རེད་ད། ཡིན་དང་མིན། ངའི་དེབ་ཡོད། ཡོད་མ་རེད་ལ་ཡིན། ཁྱོད་རང་ག་རེ་རེད། བསྟན་འཛིན་ཀུན་བཟང་ཁྱོད་རང་ག་རེ་རེད། ང་བུ་རེད། ཨ་ནི། ད་མེད་ལ་ཡིན་ད་མེད། ངའི་ཁྱི་ག་ལ་ད་ཁྱི། ངའི་ཁྱི་མེད། སྐར་མ་གཅིག་གོ་ཨ། ཨོ་ལ་ད་ད་ལ་ད། ངའི་ཁྱི་མེད། བསྟན་འཛིན་ཀུན་བཟང་ལབ་ཚར་རེད། ང་ལབ་ཚར། ཡ་ད་བསྟན་འཛིན་སྒྲོལ་མ་ཡིན་ད། བསྟན་འཛིན་སྒྲོལ་མ། ང་བུ་མོ་ཡིན། ཨ་ནི་མིན་ལབ་ན། ང་བུ་མིན། དཔེ་ཡག་པོ་ལབ་སོང་། ཨ་ནི་བསྟན་འཛིན། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་ག་རེ་བྱས་སོང་། ཨ་ནི་བསྟན་འཛིན་ནོར་རྒྱལ་ཡིན་ད། བསྟན་འཛིན་ནོར་རྒྱལ། ལགས་སོ། ངའི་སློབ་གྲྭ་ཡོད། ཡོད་མ་རེད་ལ་ཡིན། ཡིན། ཡིན། ངའི་སློབ་ཕྲུག་ཡིན། སློབ་ཕྲུག་སློབ་ཕྲུག་ཡིན། ཡ། ཨ་ནི་མིན་ལབ་ཡ་དེ། མིན་ལབ་ཡ་ད་མིན་ལབ་ཡ། ངའི་དགེ་རྒན་མེད། ངའི་དགེ་རྒན་མེད། ཡ་ནི་བསྟན་འཛིན་ཆོས་སྐྱོང་། བསྟན་འཛིན་ཟླ་གསལ། བསྟན་འཛིན་ཆོས་སྐྱོང་དང་བསྟན་འཛིན་ཆོས་སྐྱོང་ལ་ད་ལྟ། ཁོ་ཚོ་ཡིན་དང་མིན་གྱི་འདི་རེ་རེ་ལབ་དགོས་འདུག་ཨ། ཁྱོད་རང་དང་པོ་ཡིན་ལབ་ན་ག་རེ་ཡིན་ལབ་ཡ་ས་རེད། ག་རེ་ཡིན་པས། ཁོ་ཚོ་སྐད་ཆ་བཤད་སོང་། ཁྱོད་ཉན་མེད། ཅིག་བྱས་ལྟ་བུ་འདོད་ནས། ལྟ་བུ་ཕྱིར་ཨ་ནི་མི་ཊིང་ནས་མེད་འགྲོ་ས་ནས་ཨེ་འདྲ་ཅིག་བྱས་མཚམས་མཚམས་ང་ཨེ་འདྲ་བྱེད་ཀྱི་འདུག་ད་གིན་ཡི་གེ་མཐོང་སོང་། ཁྱོད་རང་ཨ་ནི་ངེད་ཀྱི་སློབ་ཁྲིད་ཀྱི་ཡི་གེ་འདི་འདྲ་ཡི་གེ་བྲིས་རྒྱུ། ཨོ་འདི་གི་ག་གི་ཨེ་འདྲ་སྨན་པ་ཡིན་སྨན་པ་མིན། ཨོ་ད་འདི་གསར་བ་གཉིས་ལ་འོར་ད་ཁྱོད་རང་གི་ཡིན་ལ་གཅིག་དང་མིན་ལ་གཅིག་ཨོ་ད་ཡིན་ལ་གཅིག་དང་མིན་ལ་གཅིག་ལབ་ད་ཁྱོད་ཀྱིས། ཁྱོད་རང་ག་རེ་རེད། ཁྱོད་རང་ག་རེ་ཡིན་ལབ་ཡོད་ཡིན། ཁྱོད་རང་གཅིག་ཡིན་ལབ་ད། ང་སློབ་ཕྲུག་ཡིན། ཨ་ནི་མིན་ལ། ཁྱོད་རང་ག་རེ་མ་རེད། ཁྱོད་རང་། ང་གོམ་པ་རྒྱབ་ཀྱི་མེད། ཨ་ནི་ག་རེ་བྱེད་ཡོད། ཁྱོད་གོམ་པ་མ་རྒྱབ་ན། རྒྱུག་ཤར་གློད་ཀྱི་མེད། ང་རྒྱུག་ཤར་གློད་ཀྱི་མེད། ང་རྒྱུག་ཤར་གློད་ཀྱི་མིན་ལབ་ན་ད་འགྲིག་གི་རེད། ང་རྒྱུག་ཤར་གློད་ཀྱི་མ་རེད། ང་རྐང་པ་བཅག་ཡོད་ཙང་། ཨོ་ཡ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 ་འགྲིག་ཤག་ཨ་ནི་ང་ཁྱི་མིན། ང་ཞི་མི་མིན་ལབ་ན་འགྲིག་རེད་བ། ཁྱོད་ཚོ་ཁྱི་དང་ཞི་མི་མ་རེད་བ། ང་ཁྱི་མིན་ལགས་སོ། དེ་སྐད་དེ་ག་རེ་རེད། སུའི་གི་རེད་སྐད།